མི་དགེ་བ་10་སྦྱང་ཡ་རེད་བ། མི་དགེ་བ་10། ད་མི་དགེ་བ་10་ལབ་ན་ག་རེ་རེད། ལུས་ཀྱི་མི་དགེ་བ་གསུམ་ཡོད་རེད། སྲོག་གཅོད་པ་བྱས། མ་བྱིན་པ་ལེན་པ་བྱས། ལོག་གཡེམ་གསུམ་ཡོད་རེད་བ། ད་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ལོག་གཡེམ་ལབ་ན་ག་རེ་རེད། སྲོག་གཅོད་པ་ལབ་ན་མི་བསད་པ། འབུ་བསད་པ། སེམས་ཅན་བསད་པ། ཉ་བསད་པ། བྱ་དེ་བསད་པ་རེད་བ། མ་བྱིན་པ་ལེན་པ་ལབ་ན་ག་རེ་རེད། མི་གཞན་པ་གཅིག་གི་ཅ་ལག་དེ་ཁྱེད་རང་ལ་མ་སྤྲད་པ་ཡིན་ན་ཡང་ཁྱེད་རང་གིས་ལེན་ཡ་དེ་རེད་བ། ལོག་གཡེམ་ལབ་ན་ག་རེ་རེད། ང་ཚོ་བུ་དང་བུ་མོ་དེ་ཚོ་དགའ་བོ་བྱེད་དུས་སྐབས་སུ་ཁྱོ་ག་སྐྱེ་དམན་དེ་ཚོ་དགའ་བོ་བྱེད་པའི་སྐབས་སུ་ཅི་ཊིང་བྱེད་ཀྱི་འདུག་བ། འོ་འདི་ལ་ལོག་གཡེམ་ལབ་ཀྱི་ཡོད་རེད་ལོ། དང་པོ་སྲོག་གཅོད་པ་དེ་ལ་ཨ་ནི་མི་གསོད་པ་བྱས། སེམས་ཅན་གསོད་པ་བྱས། འབུ་གསོད་པ་མང་པོ་འདུག་བ། ད་ཁོ་རང་གཉིས་ཀྱིས་ག་རེ་བསད་ཀྱི་འདུག་ཁྱི་བསད་ཀྱི་འདུག་བ། དེ་ལ་བསད་ཡ་ཡོད་རེད་ཡོད་མ་རེད་ལབ་ན་བསད་ཡ་ཡོད་མ་རེད་བ། དེ་རེད། གཉིས་པ་མ་བྱིན་པ་ལེན་པ་ལ་ག་ཚོད་ཡོད་རེད། གཉིས་ཡོད་རེད། རྐུ་མ་རྐུ་བ་བྱས། ད་མི་དེ་གིས་རྐུ་མ་རྐུ་གི་འདུག་བ། ག་ལེ་ག་ལེ་བྱས་ནས། གཉིས་པ་དེ་ཇག་པ་རྒྱག་པ་རེད། ཇག་པ་རྒྱག་པ་ལབ་ན་ག་རེ་རེད། ང་ཚོ་མེ་མདའ་བཏོན་བྱས་ཨོ་ད་ཁྱེད་རང་གི་དངུལ་དེ་ཚུར་ཁྱེར་ཤོག་ལབ་ཀྱི་རེད་བ། དེ་ཇག་པ་རྒྱག་པ་རེད། གཉིས་ཡོད་རེད་ད་ལོ་མ་བྱིན་པ་ལེན་པ་ལ། ད་ལོག་གཡེམ་ལ་ག་ཚོད་ཡོད་རེད། ལོག་གཡེམ་ལ་གཅིག་ཆགས་སོང་ཨ། དེ་ལོག་གཡེམ་ལབ་ན་ག་རེ་རེད། ད་དཔེར་ན་ཁོ་སྔོན་མ་བུ་མོ་དེ་ལ་དགའ་བོ་བྱས། རྗེས་ལ་ཨ་ནི་བུ་མོ་གཞན་པ་ཞིག་ལ་འགྲོ་གི་འདུག་ཨ་ནི་མོ་ལ་ཡ་མེད་བཏང་ཞིག་འགྲོ་གི་འདུག་དེ་ལ་ཅི་ཊིང་ལབ་ཀྱི་རེད་བ། ལོག་གཡེམ། ཨ་ནི་དེ་འདྲ་བྱས་ཡོད་མ་རེད་ལབ་ཀྱི་ཡོད་རེད་བ། ཨ་ནི་ང་ཚོ་ད་ངག་གི་མི་དགེ་བ་བཞི་ཡོད་རེད། ཁ་ནས་སྐད་ཆ་བཤད་པའི་སྐབས་སུ་མི་དགེ་བ་བཞི་ཡོད་རེད། རྫུན་མ་བཤད་ཡ་གཅིག་བྱས། ཕྲ་མ་བྱས་པ་གཅིག་བྱས། ཚིག་རྩུབ་ལབ་པ་གཅིག་བྱས། ང་རྒྱལ་བྱས་པ་སྨྲ་བ་བཞི་ཡོད་རེད་ར། རྫུན་མ་བཤད་པ་ལབ་ན་ང་ཚོ་སྐད་ཆ་རྫུན་མ་བཤད་ཀྱི་ཡོད་དེ་རེད། ཕྲ་མ་བྱས་པ་ལབ་ན་ག་རེ་རེད། མི་གཉིས་གྲོགས་པོ་ཡིན་ན་གྲོགས་པོ་འདི་བར་ལ་ཨོ་ཁོ་སྡུག་ཅག་རེད་ཁོ་མཉམ་དུ་མ་འགྲོ། ཨ་ནི་ཚུར་ལ་རེད་དུ་སོང་པ་ཁོ་སྡུག་ཅག་རེད་ཁོ་མཉམ་དུ་མ་འགྲོ་ལབ་ཡ་ཅིག་ཡོད་ར་དེ་རེད། དེ་ནས་ཚིག་རྩུབ་ལབ་པ་ལབ་ན་ག་རེ། ཨོ་ཁྱོད་རང་སྐྱག་པ་ཟོ། ཁྱོད་རང་གདོང་ངན་པོ་ཞུ་འདུག་ཁྱོད་རང་སྙིང་རྗེ་མོ་མི་འདུག་ཚིག་སྡུག་ཅག་སྡུག་ཅག་ལབ་ཀྱི་རེད་བ། སེམས་པ་ལ་ཕོག་ཨ་ནི་ཕར་ཕྱོགས་བུ་མོ་དེ་ངུ་གི་རེད་བ། དེ་འདྲས་ཀྱི་ཚིག་རྩུབ་པོ་ཚིག་སྡུག་ཅག་ལབ་ཡ་ཡོད་མ་རེད། ཨ་ནི་དེ་ག་ནང་བཞིན་ངག་འཁྱལ་སྨྲ་བ་ལབ་ན་ཨ་ནི་སྐད་ཆ་ཆོ་མེད་ཀྱོག་དོན་དག་མེད་ཀྱོག་ང་གལ་སྲིད་དངུལ་མང་པོ་རག་པ་ཡིན་ན་ང་ཨ་ནི་ཨ་རི་ལ་འགྲོ་གི་ཡིན། གལ་སྲིད་ང་ཆེན་པོ་ཆགས་པ་ཡིན་ན་ང་དེ་འདྲ་བྱེད་ཀྱི་ཡིན། དེ་འདྲའི་ཚིག་ཨ་ནི་དོན་དག་མེད་པ་དེ་འདྲ་ལབ་ཡ་ཡོད་མ་རེད། ད་དང་པོ་རྫུན་མ་བཤད་པ་དེ་ག་རེ། ང་ལ་ལྕེ་ལེ་རིང་པོ་མེད་ལབ་དོ། ཁོ་རྫུན་མ་བཤད་དོ། ཁོ་ལ་ལྕེ་ལེ་རིང་པོ་འདུག་བ། ཡིན་ན་ལྕེ་ལེ་རིང་པོ་མེད་ལབ་དོ། དེ་རྫུན་མ་བཤད་པ་རེད་ལབ་ན་རེད་བ། རྫུན་མ་བཤད་པ། ད་བུ་དེ་དང་བུ་མོ་དེ་དཔེ་འཆམ་པོ་ཡོད་རེད། ད་བུ་དེ་སྐྱེས་མ་དེ་གིས་ག་ལབ་རེད། བུ་མོ་དེ་ཡག་པོ་ཡོད་མ་རེད། འཆམ་པོ་མ་བྱེད་ཨ་ལབ་རེད། ད་ཁོ་གི་གྲོགས་པོ་གཉིས་བར་ལ་དཀྲུག་ཤིང་རྒྱག་སོང་ཨ། ཕྲ་མ་བྱས་སོང་ཨ། སྐད་ཆ་རྫུན་མ་བཤད་སོང་ཨ། ཁོ་རང་གཉིས་བར་ལ་དཀྲུག་ཤིང་རྒྱག་སོང་ཨ། དེ་རེད། ཚིག་རྩུབ་པོ་ལབ་ན་ག་རེ། མོ་གིས་སྤུ་གུ་དེ་ལ་ག་ལབ་འདུག་ཁྱོད་རང་ཕྲུ་གུ་སྡུག་ཅག་རེད་འདུག་ཁྱོད་ལས་སྡུག་ག་མི་འདུག་ད་ཁྱོད་རང་ཕྲུ་གུ་སྡུག་ཤོས་རེད་འདུག་ལབ་འདུག་ཁོ་དཔེ་ཉོབ་ཀྱི་རེད་བ། ཨ་ནི་འདི་འདྲ་ལབ་ཡ་ཡོད་མ་རེད་བ། ཨ་ནི་དེ་འདྲ་ལབ་ཡོད་རེད། ད་ཚིག་རྩུབ་ལབ་ན་ཚིག་རྩུབ་ལབ་འདུག་ཨ། དེ་ནས་ད་ཁོ་རང་གཉིས་ཀྱིས་ད་སྙིང་ནད་གཉིས་དེ་ག་ལབ་རེད། སྙིང་ནད་དང་པོ་དེ་གིས་ལབ་རེད། ད་ང་ལ་སྒོར་མོ་100000་ཡོད་ན་ང་ལ་ངའི་ཁ་ལག་ཞིམ་པོ་ཟ་ཡི་ཡིན་ལབ་འདུག་ཨ། ཁོ་ལ་སྒོར་མོ་100000་ཡོད་ན་ཁ་ལག་ཞིམ་པོ་ཟ་གི་ཡིན་ལབ། ད་100000་ཡོད་རེད་ཡོད་མ་རེད་ན་ཡོད་མ་རེད་བ། ཨ་ནི་ད་ཁོ་ལོ་གཉིས་པ་དེ་ག་ལབ་རེད། སྙིང་དོན་གཉིས་པ་དེ། ང་ལ་སྒོར་མོ་100000་ཡོད་ན་ངས་མོ་ཊ་གཏོང་གི་ཡིན། ད་ང་མོ་ཊ་བཏང་གི་ཡིན་ལབ་འདུག་སྐད་ཆ་དེ་འདྲའི་འགྲོ་བ། ཨ་ནི་དོན་དག་མེད་ཀྱོག་དེ་འདྲ་བཤད་ཡ་ཡོད་མ་རེད་ལབ་ཀྱི། དེ་ལ་ངག་འཁྱལ་ལབ་ཀྱི་ཡོད་རེད་ལོ། ད་ཡིད་ཀྱི་མི་དགེ་བ་གསུམ་འདུག་ཡིད་ཀྱི་མི་དགེ་བ་གསུམ་དེ་ག་རེ་རེད། བརྣབ་སེམས་རེད། གནོད་སེམས་རེད། ཨ་ནི་ལོག་ལྟ་རེད་ད་ར། བརྣབ་སེམས་གནོད་སེམས་ལོག་ལྟ་ལབ་ན་ག་རེ་རེད། བརྣབ་སེམས་ལབ་ན་ཁོ་གི་ཅ་ལག་དེ་ང་ལ་ཡོད་རག་པ་ཤོག་ལབ་ཡ་ཅིག་ཡོད་ར། དེ་རེད་བརྣབ་སེམས། གནོད་སེམས་ལབ་ན་ངས་ཁོ་ལ་རྗེས་མ་ཨ་ནི་གདོང་རྒྱག་ཞུ་གི་ཡིན། ཁོ་ལ་སྡུག་ཅག་ཅིག་བྱེད་ཀྱི་ཡིན་ལབ་ཡ་དེ་འདྲ་ཡོད་རེད་བ། དེ་རེད། ཨ་ནི་ལོག་ལྟ་ལབ་ན་ག་རེ། ཆུ་ནང་ལ་ཉ་ཡོད་མ་རེད། ཆུ་ནང་ལ་ཉ་ཡོད་རེད་ཡོད་མ་རེད། ཡོད་རེད་བ། ཡིན་ན་ཡང་ཡོད་མ་རེད་ལབ་ཡ་དེ་འདྲ། ཨ་ནི་ཆུ་ཡི་ཕྱི་ལོགས་ལ་སེམས་ཅན་ཡོད་མ་རེད་ར། ཨ་ནི་སྐད་ཆ་མ་ཡིན་པ་དེ་ཡིན་པ་བྱས། ཡིན་པ་དེ་ཚོ་མ་ཡིན་པ་དེ་འདྲ་ལབ་ཡ་ཡོད་རེད་བ། དེ་ལ་ལོག་ལྟ་ལབ་ཀྱི་ཡོད་རེད། དང་པོ་བརྣབ་སེམས་དེ་ག་རེ་འདུག་ཁོ་གི་ད། ཨོ། མོ་གི་དངུལ་དེ་ང་ལ་རག་པ་ཤོག་བསམ་ཡ་ཅིག་ཡོད་ར། དེ་ལ་བརྣབ་སེམས་རེད། མོ་གི་དངུལ་དེ་ང་ལ་རག་པ་ཤོག་ལབ་ཡ་ཅིག་ཡོད་ར། དེ་རེད། ད་གནོད་སེམས་དེ་ག་རེ་འདུག་ཁོ་གི་ག་རེ། ཉི་མ་གཅིག་ངས་མོ་ལ་རྡུང་གི་ཡིན་ལབ་འདུག་ཉི་མ་གཅིག་ངས་ཀྱིས་མོ་ལ་རྡུང་གི་ཡིན་ལབ་འདུག་ད་མོ་རྗེས་མ་མྱང་ཡ་རེད། ད་མོ་རྗེས་མ་ཉེས་རྡུང་རག་ཡ་རེད་འདུག་ཁོ་ཚ་ནས་ཁོ་གི་སེམས་པ་ནང་ལོགས་ལ་ཨ་ནི་མོ་ལ་རྡུང་ཡ་གི་ཅིག་བསམ་བློ་འཁོར་འདུག་ཨ། ད་ཉ་དང་པོ་དེ་ག་ལབ་འདུག་ཆུ་ཡི་ཕྱི་ལོགས་ལ་སེམས་ཅན་བསྡད་ཐུབ་ཀྱི་མ་རེད། ཆུ་ཡི་ཕྱི་ལོགས་ལ་སེམས་ཅན་བསྡད་ཐུབ་ཀྱི་རེད་པས་ལབ་ན་རེད་ཨ། ང་ཚོ་ཆུ་ཡི་ཕྱི་ལོགས་ལ་བསྡད་ཀྱི་ཡོད་རེད་བ། ཡིན་ནའི་ཉ་དང་པོ་དེ་གིས་ཆུ་ཡི་ཕྱི་ལོགས་ལ་སེམས་ཅན་བསྡད་ཐུབ་ཀྱི་མ་རེད་ལབ་འདུག་ཉ་གཉིས་པ་དེ་ལྐུགས་པ་ཡིན་ས་རེད་བ། ཉ་གཉིས་པ་དེ་ལྐུགས་པ་ཡིན། ཨ་ལས་རེད་པས། སེམས་ཅན་ཚང་མ་ཆུ་ཡི་ནང་ལ་སྡོད་ཀྱི་རེད་པས་ལབ་འདུག་ སེམས་ཅན་ཚང་མ་ཆུ་ཡི་ནང་ལ་བསྡད་ཀྱི་རེད་བསམ་གྱི་ཡོད་ས་རེད་བ། ཉ་དེ་ཁོ་ཡང་ལྐུགས་པ་རེད་དོ། ད་ཁོ་རང་གཉིས་ལོག་ལྟ་ཆགས་རེད། ག་ལབ་ན། ག་རེ་བྱས་ནས་ལབ་པ་ཡིན་ན། ཆུ་ཡི་ཕྱི་ལོགས་ལ་སེམས་ཅན་བསྡད་ཀྱི་ཡོད་ར། མི་བསྡད་ཀྱི་ཡོད་རེད། སྟག་བསྡད་ཀྱི་ཡོད་རེད། སེང་གེ་བསྡད་ཀྱི་ཡོད་རེད། ཡིན་ནའི་ཁོང་ཚོ་གི་བསམ་བློ་ལ་ཆུ་ཡི་ཕྱི་ལོགས་ལ་ཉ་བསྡད་ཀྱི་ཡོད་མ། སེམས་ཅན་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད་ས་རེད་བ། དེ་རེད། ཨ་ནི་ལོག་ལྟ་གསུམ་ཆགས་སོང་། ད་དགེ་བ་བཅུ་ག་རེ་རེད། དགེ་བ་བཅུ་དེ་ག་རེ་རེད། ལུས་ཀྱི་དགེ་བ་བཅུ་ཡོད་རེད་ར། འདི་སྲོག་གཅོད་པ་སྤོང་ཡ་རེད། ད་འདི་ཡོང་ཚེ་སེམས་ཅན་བསད་ཡ་ཞིག་ཡོད་ར། དེ་སེམས་ཅན་མ་བསད་པ་ཞིག་ར། གཉིས་པ་དེ་མ་བྱིན་པ་ལེན་པ་སྤོང་བ་ར། ཨ་ནི་རྐུ་མ་མ་བརྒྱབ་པ། ཇག་པ་མ་བརྒྱབ་པ། གསུམ་པ་དེ་ལོག་གཡེམ་སྤོང་བ་ར། ལོག་གཡེམ་ཅི་ཊིང་མ་བྱས་པ་དེ་ར། དང་པོ་སྲོག་གཅོད་སྤོང་བ་དེ་ག་རེ་རེད། ད་saving life འགྲོ་རེད། མི་སེམས་ཅན་བསད། ད་ཁོ་མོ་གི་བུ་དེ་སྐྱབས་ཀྱི་འདུག་ཆུ་ནང་ལ་ནས་ཡར་སྐྱབས་ཀྱི་འདུག་མི་ཡི་སྲོག་བསྐྱབས་པ་རེད། སེམས་ཅན་གྱི་སྲོག་བསྐྱབས་པ་རེད། འབུ་ཡི་སྲོག་བསྐྱབས་པ་རེད། ག་རེ་བྱས་ན་འགྲིག་གི་ཡོད་རེད། ད་སྲོག་བསྐྱབས་པ་དེ་ང་ཚོ་སྲོག་གཅོད་པ་སྤོང་བ་བྱ་གི་རེད་བ། དེ་ནས་རྐུ་མ་མི་རྐུ་བ། ད་ཁྱི་དེ་གིས་རྐུ་མ་རྐུ་བཅུག་གི་མི་འདུག་རྐུ་མ་རྐུ་བཅུག་མི་འདུག་མ་བྱིན་པ་ལེན་པ་དེ་ལ་རྐུ་མ་མི་རྐུ་བ། ཨ་ནི་ཇག་པ་མི་རྒྱག་པ། ཨ་ནི་མི་གཞན་པ་གི་ཅ་ལག་ཇག་པ་མ་རྒྱག་པ་གཉིས་འདུག་དེ་ནས་ལོག་གཡེམ་སྤོང་བ། ད་true love། ང་ཚོ་དགའ་བོ་དངོས་གནས་དེ་ཁོ་རང་གཉིས་སྐྱིད་པོ་ཞིག་བསྡད་ཀྱི་འདུག་ཁོ་བུ་མོ་གཞན་པ་ལ་ལྟ་གི་མ་རེད། མོ་གིས་བུ་གཞན་པ་ལ་ལྟ་གི་མ་རེད་བ། དེ་རེད། དེ་ནས་ང་ཚོ་ག་རེ་ཡོད་རེད། ངག་གི་མི་དགེ་བ་བཞི་ཡོད་རེད། རྫུན་མ་མི་བཤད་པ། ཕྲ་མ་མི་བཤད་པ། ཚིག་རྩུབ་མ་ལབ་པ། ངག་འཁྱལ་མི་སྨྲ་བ་བཞི་ཡོད་རེད་ར། ད་རྫུན་མ་མི་བཤད་པ་ལབ་ན་སྐད་ཆ་བདེན་པ་བཤད། ཨོ། ང་ལ་ཨ་མ་ཡོད་ན་ཨ་མ་ཡོད། ཨ་ཕ་ཡོད་ན་ཨ་ཕ་ཡོད་ར། ཕྲ་མ་མི་བཤད་པ་ལབ་ན་གྲོགས་པོ་གཉིས་བར་ལ་སྐད་ཆ་བདེན་པ་བཤད་ཡ་ཡོད་ར། གྲོགས་པོ་གཉིས་བར་ལ་སྐད་ཆ་དཀྲུག་ཤིང་མ་རྒྱག་པ་བྱས་ར། ཚིག་རྩུབ་མ་ལབ་པ་ལབ་ན་ཁྱོད་སྐྱག་པ་ཟོ་རྙང་མ་ཟོ་མ་ལབ་པ་བྱས། གྲོགས་པོ་ཁྱེད་རང་ཁ་ལག་ཞིམ་པོ་ཟ་ལོ་ལབ་ནས་སྐད་ཆ་འཇམ་པོ་བྱས་ནས་བཤད་ཡ་ཡོད་རེད་བ། དེ་རེད་ད་ལོ། ངག་འཁྱལ་མི་སྨྲ་བ་ལབ་ན་སྐད་ཆ་ཨ་ནི་དོན་དག་མེད་སྐྱོན་མ་བཤད་པ་དེ་ལ་ལབ་ཀྱི་ཡོད་རེད་ད་ལོ། ད་མོ་གིས་དང་པོ་སྔོན་མ་ག་རེ་ཁོ་གིས་མོ་གིས་ང་ལ་ལྕེ་ལེ་རིང་པོ་མེད་ལབ་འདུག་ཨ། ད་མོ་གིས་ག་རེ་ལབ་ཡོད་རེད། ང་ལ་ལྕེ་ལེ་རིང་པོ་ཡོད་ལབ་འདུག་ཨ། སྐད་ཆ་བདེན་པ་བཤད་འདུག་ཨ། རྫུན་མ་བཤད་མི་འདུག་ཨ། ལྕེ་ལེ་རིང་པོ་ཡོད་པ་ནང་བཞིན་གྱི་ལྕེ་ལེ་རིང་པོ་ཡོད་ལབ་འདུག་ཨ། གཉིས་པ་དེ་ལ། ད་སྔོན་མ་ཡིན་ན་བུ་དེ་གིས་ཁོ་དང་མོ་གཉིས་བར་ལ་དཀྲུག་ཤིང་རྒྱག་ཡོད་ར། ད་ལན་བུ་དེ་གིས་ག་རེ་བྱས་ཡོད་རེད། བུ་མོ་དེ་ཡག་པོ་ཡོད་རེད། འཆམ་པོ་བྱེད་ཨ་ལབ་འདུག་ཨ། ད་ཁོ་རང་གཉིས་འཆམ་པོ་བཟོས་འདུག་ཨ། སྐད་ཆ། ཨ་ནི་གསུམ་པ་དེ་ཚིག་རྩུབ་མི་སྨྲ་བ། མོ་གིས་བུ་དེ་ལ་ག་རེ་ལབ་རེད། ཁྱེད་རང་ཕྲུ་གུ་ཡག་པོ་འདུག་སློབ་སྦྱོང་ཡག་པོ་བྱེད་ཨ་ལབ་དང་སྐད་ཆ་ཡག་པོ་བཤད་འདུག་ཨ། ཚིག་རྩུབ་ལབ་མི་འདུག་ཨ། དེ་རེད། ཨ་ནི་ངག་འཁྱལ་མི་སྨྲ་བ་ལབ་ན་སྐད་ཆ་ཆོ་མེད་སྐྱོ་བཤད། ད་ཁོ་གི་སྙིང་ནད་དང་པོ་དེ་ག་རེ། ང་ཚོ་སྐད་ཆ་གང་བྱུང་མང་བྱུང་བཤད་ཡ་ཡོད་མ་རེད། ད་ང་ཚོ་སྐད་ཆ་དོན་དག་མེད་སྐྱོ་གང་བྱུང་མང་བྱུང་བཤད་ཡ་ཡོད་མ་རེད་ལབ་འདུག་ཨ། མོ་གིས་ཁོ་གཞན་པ་དེ་གིས་ལབ་འདུག་ཨ། དངོས་གནས་རེད། དེ་རིང་ནས་སྐད་ཆ་གང་བྱུང་མང་བྱུང་ཤོད་ཀྱི་མེད་ལབ་འདུག་སྐད་ཆ་གང་བྱུང་མང་བྱུང་བཤད་ན་ཨ་ནི་ངག་འཁྱལ་རེད། སྐད་ཆ་གང་བྱུང་མང་བྱུང་མ་བཤད་ན་ངག་འཁྱལ་མ་རེད་ལོ། ད་གསུམ་པ་འོང་ཚོ་ཡིད་ཀྱི་མི་དགེ་བ་དེ་རེད། ཡིད་ཀྱི་མི་དགེ་བ་དེ་ལ་བརྣབ་སེམས་སྤོང་བ་ལབ་འདུག་བརྣབ་སེམས་ལབ་ན་ད་ཁོ་གི་མོ་ཊ་དེ་ང་ལ་རག་པ་ཤོག་མ་ལབ་པ་བྱས། ཁོ་གི་མོ་ཊ་དེ་ཁོ་རང་ཡག་པོ་བདག་པོ་རྒྱག་ཐུབ་པ་ཤོག་ཁོ་གི་མོ་ཊ་པོ་དེ་མ་བརླག་པ་ཤོག་ལབ་བསམ་བློ་གཏོང་སྟངས་ཅིག་ཡོད་ར། དེ་ཚོ་ག་རེ་རེད། བརྣབ་སེམས་རེད་ད་ལོ། ཨ་ནི་གནོད་སེམས་ལབ་ན། ད་ངས་ཁོ་ལ་རྗེས་མ་རྡུང་གི་ཡིན་ལབ་པ་མ་ཡིན་པ་བྱས། ངས་རྗེས་མ་ཁོ་ལ་རོགས་པ་དགོས་ན་ངས་རོགས་པ་བྱེད་ཀྱི་ཡིན་ལབ། དེ་འདྲས་ཀྱི་གནོད་སེམས་སྤང་ཡ་ཞིག་ཡོད་ར། བསམ་བློ་སྡུག་ཅག་མ་འཁྱེར་བ་དེ་ཨ་ནི་གནོད་སེམས་སྤང་བ་རེད་ར། ལོག་ལྟ་སྤོང་བ་ལབ་ན་ག་རེ་རེད། ལོག་ལྟ་ལབ་ན། ཆུ་ཡི་ཕྱི་ལོགས་ལ་ཉ་ཡོད་སེམས་ཅན་ཡོད་མ་རེད་ལབ་ཡ་མ་ཡིན་པ་བྱས། ཆུ་ཡི་ཕྱི་ལོགས་ལ་སེམས་ཅན་ཡོད་རེད་ལབ་ནས་བསམ་བློ་བཏང་ཡ་ཞིག་ཡོད་ར། དེ་ལོག་ལྟ་རེད། གང་ཡིན་ཟེར་ན། ཆུ་ཡི་ཕྱི་ལོགས་ལ་སེམས་ཅན་ཡོད་པ་ནང་བཞིན་གྱི་ང་ཚོ་ཡོད་རེད་ལབ་ཀྱི་ཡོད་རེད་བ། དེ་ལོག་ལྟ་ཆགས་ཀྱི་ཡོད་མ་རེད་ལོ། ལོག་ལྟ་སྤང་ཡ་དེ་འདྲས་ཅིག་ཆགས་སོང་། ད་ཁོ་གིས་སྔོན་མ་ག་རེ་བསམ་བློ་བཏང་ན། མོ་གི་དངུལ་དེ་ང་ལ་རག་པ་ཤོག་ལབ་ཡོད་ར། ད་ལན་ཁོ་གིས་ག་རེ་ལབ་ཡོད། མོ་གི་དངུལ་དེ་མ་བརླག་པ་ཤོག་མོ་རང་གིས་བདག་པོ་རྒྱབ་ཐུབ་པ་ཤོག་ལབ་འདུག་ཨ། སྐད་ཆ་སྙིང་རྗེ་མོ་ཞིག་ལབ་འདུག་ཨ། བསམ་བློ་བཏང་གི་འདུག་ཨ། གཉིས་པ་དེ་ག་རེ། རྗེས་མ་ངས་ཁོ་ལ་རོགས་པ་བྱེད་ཀྱི་ཡིན་ལབ། གནོད་སེམས་སྤོང་བ་ལ། ཁོ་གིས་རྗེས་མ་ཨ་ནི་ཁོ་ལ་རོགས་པ་བྱེད་ཡ་རེད་འདུག་ཨ། ཨ་ནི་ད་ཉ་དང་པོ་དེ་ག་རེ་འདུག་ཆུ་ཡི་ཕྱི་ལོགས་ལ་སེམས་ཅན་བསྡད་ཐུབ་ཀྱི་རེད་ད་ལབ་འདུག་ཨ། ཆུ་ཡི་ཕྱི་ལོགས་ལ། ཨ་ལས་རེད་པས། སེམས་ཅན་ཚང་མ་ཆུ་ཡི་ནང་ལ་སྡོད་ཀྱི་མ་རེད་པས་ལབ་འདུག་ད་ཁོ་རང་གཉིས་ཀྱིས་ག་རེ་བསམ་བློ་འཁོར་ལབ་ན། ཨོ་ད་ཆུ་ཡི་ཕྱི་ལོགས་ལ་སེམས་ཅན་བསྡད་ཀྱི་ཡོད་ས་རེད་ལབ་བསམ་བློ་འཁོར་འདུག་དེ་ལོག་ལྟ་སྤང་བ་རེད། ལོག་ལྟ་ལབ་ན་ག་རེ་ལབ་ཀྱི་ཡོད་རེད། ལོག་ལྟ་ལབ་ན། ཨ་ནི་ཆུ་ཡི་ཕྱི་ལོགས་ལ་སེམས་ཅན་ཡོད་པ་ནང་བཞིན་གྱི་ཁོ་ཚོ་གིས་ཨོ་ཆུ་ཡི་ཕྱི་ལོགས་ལ་སེམས་ཅན་ཡོད་མ་རེད་ལབ་ན་ལོག་ལྟ་ཆགས་ཀྱི་ཡོད་རེད་ར། དེ་ལབ་ཀྱི་ཡོད་རེད་ལོ། དེ་འདྲ་ཅིག་རེད་ད། དགེ་བ་བཅུ་དང་མི་དགེ་བ་བཅུ་ལབ་ན་སྡོམ་དེ་འདྲ་འགྲོ་ཅིག་རེད།